ཁྱེད་རང་ལ་ཁ་པར་སུས་བཏང་བྱུང་། ཁྱེད་རང་ལ་ཁ་པར་སུས་བཏང་བྱུང་། Who telephoned you? Who telephoned you? 谁给你打电话的？ 谁给你打电话的？ དེབ་དེ་སུའི་རེད། དེབ་དེ་སུའི་རེད། Whose book is this? Whose book is this? 这是谁的书？ 这是谁的书？ ངས་ཁྱེད་རང་མཉམ་དུ་ཡོང་དགོས། ངས་ཁྱེད་རང་མཉམ་དུ་ཡོང་དགོས། I will come with you. I will come with you. 我会和你一起去。 我会和你一起去。 ཁྱེད་རང་ག་དུས་ང་ལ་ལྟ་ག་ཡོང་གི། ཁྱེད་རང་ག་དུས་ང་ལ་ལྟ་ག་ཡོང་གི། When will you visit me? When will you visit me? 你什么时候来看我？ 你什么时候来看我？ ཁྱེད་རང་གིས་ང་ལ་ཡི་གེ་བྲིས་ནས་ཡོང་གི་རེད་པས། ཁྱེད་རང་གིས་ང་ལ་ཡི་གེ་བྲིས་ནས་ཡོང་གི་རེད་པས། Will you write a letter to me? Will you write a letter to me? 你会写信给我吗？ 你会写信给我吗？ ངའི་ཇ་ནང་ལ་བྱེ་མ་ཀ་ར་ཉུང་ཉུང་ཅིག་དགོས། ངའི་ཇ་ནང་ལ་བྱེ་མ་ཀ་ར་ཉུང་ཉུང་ཅིག་དགོས། I want little sugar in my tea. I want little sugar in my tea. 我要在茶里加一点糖。 我要在茶里加一点糖。